ཡ། ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དུས་ཚོད་རིང་པོ་ཅིག་ལ་ཡ། སྤྱོད་འཇུག་འདི་མ་མུ་མཐུད་ནས་ཞུ་ཡ་བྱུང་མ་སོང་། ད་ང་ཚོ་སྤྱོད་འཇུག་དེ་ནི་ག་སོ་ཡུ་ཊུབ་ཟེར་བ་ར། དྲ་རྒྱའི་ནང་ལ་ཡ། ལེའུ་དང་པོ་ནས་ལེའུ་དྲུག་པ་བར་དུ་ལ་ཡ། ཆ་ཚང་ཅིག་གྲུབ་པ་ཡིན། དེ་རིང་འདི་ནི་མ་ལེའུ་བདུན་པ་དེ་མ་འགོ་ནས་མ་ཅིག་ཞུ་ཐུབ་ན་བསམས། ད་ཁྱེད་རང་ཚོ་སྤྱོད་འཇུག་སློབ་སྦྱོང་གནང་མཁན་ཅིག་ཡིན་པ་ཡིན་ན། ལེའུ་དང་པོ་ནས་ལེའུ་དྲུག་པ་བར་དུ་ལ་ཆ་ཚང་ཅིག་བླུགས་བཞག་ཡོད་རེད་ཞུ་ཡ་ཡིན། ཨ་ནི་ག་ཟེར་བ་རེད། ཐུགས་སྣང་གནང་མཁན་ཡོད་པ་ཡིན་ན། ཨ་ནི་ཐུགས་ཕན་ཆུང་ཆུང་ཅིག་གསོས་པའི་རེ་བ་ཞུ་གི་ཡིན། ཨ་ནི་དེ་རིང་འདི་ནི་མ་བཤད་ཡ་དེ་ཨ་ནི་ལེའུ་བདུན་པ། བརྩོན་འགྲུས་ཀྱི་ལེའུ་ཟེར་ཡ་དེ་ཆགས་བསྡད་ཡོད་རེད། བྱས་ཙང་ནམ་རྒྱུན་ཨ་ནི་སྤྱོད་འཇུག་མ་ཨ་ནི་སློབ་ཁྲིད་གནང་བའི་སྒང་ལ་ཡ་སྤྱོད་འཇུག་གི་ལེའུ་དེ་བགོ་བཤའ་རྒྱག་སྟངས་ཅིག་ནམ་རྒྱུན་ཕྱག་སྲོལ་ཅིག་ཡོད་རེད། ད་འདིའི་ཕྱག་སྲོལ་དེ་སྤྱིར་བཏང་ནས་ཁོང་བླ་མ་བསྟན་འཛིན་རྒྱལ་མཚན་གྱིས་གནང་གི་ཡོད་པ་ཡིན་ས་རེད། ཁོང་བླ་མ་བསྟན་འཛིན་རྒྱལ་མཚན་ཁོ་རང་ལ་ཡ་ཁོ་རང་གི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་འདུག་སེ་བྱས་ནས་གནང་སྲོལ་འདུག་སེ་བྱས་ནས། ཁོང་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་དོན་གྱི་སླད་དུ་མིང་གི་མཚན་ནས་སྨོས་ན། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས་ཨ་ནི་ནམ་རྒྱུན་གསུང་ཆོས་ཁ་ཐུག་ལ་ཡ་ཨ་ནི་འདུག་སེ་བྱས་ནས་གསུང་གི་ཡོད་རེད། ད་འདི་ལེའུ་འདི་བགོ་བཤའ་རྒྱག་སྟངས་འདི་ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་གྱི་ཤོ་ལོ་ཀ་འདི་ལ་ཨ་ནི་ཚིགས་བཅད་འདི་ལ་ཡ་ལེའུ་བགོ་བཤའ་རྒྱབ་སྟངས་འདུག་སེ་བྱས་ནས་གནང་གི་ཡོད་པ་རེད། བྱས་ཙང་ད་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བར་བྱེད་པའི་ཆེད་དུ་ལེའུ་གསུམ། སྐྱེས་པ་མ་ཉམས་པའི་ཆེད་དུ་ལེའུ་གསུམ། ཨ་ནི་གོང་ནས་གོང་དུ་འཕེལ་བའི་ཆེད་དུ་ལེའུ་གསུམ་བྱས་ནས་ལེའུ་དགུ་བྱས། ཨ་ནི་ལེའུ་དགུ་དེ་གསུངས་པའི་གི་ཨ་ནི་མཐའ་མ་དེ་ལ་ཡ་བསྔོ་བ་བྱེད་ཡ་གི་ལེའུ་གཅིག་བྱས་ནས། ཨ་ནི་སྤྱོད་འཇུག་དེ་ལ་ལེའུ་10་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་སྤྱོད་འཇུག་ལེའུ་10་ཡོད་བསྡད་པའི་ནང་ནས་ལེའུ་དང་པོ་གཉིས་པ་གསུམ་པ་གསུམ་དེ་ཨ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བའི་ཆེད་དུ་ལེའུ་ཡིན་ཟེར་བ་རེད། དེ་ཨ་ནི་ཕན་ཡོན་གྱི་ལེའུ། སྡིག་པ་བཤགས་པའི་ལེའུ། ཨ་ནི་ཡོངས་སུ་བཟུང་བའི་ལེའུ་ཟེར་ལེའུ་གསུམ་དེ་འདུག་སེ་བྱས་ནས་གྲུབ་པ་རེད། ད་སྐྱེས་པ་མ་ཉམས་པའི་ཆེད་དུ་ལ་ཡ། སྐྱེས་པ་བྱང་ཆུབ་ཀྱི་སེམས་སྐྱེ་བཞག་རྒྱུ་དེ་ཉམས་བཅུག་མཁན་དེ་ཨ་ནི་ཉོན་མོངས་ཟེར་ཡ་གཅིག་ཆགས་ཡོད་རེད། ཉོན་མོངས་ནང་ནས་ཁོང་ཁྲོ་ཟེར་ཡ་དེ་སྡུག་ཤོས་ཆགས་བསྡད་ཡོད་ཙང་། ཉོན་མོངས་སྤྱི་ལ་ཡང་གཉེན་པོ་བསྟེན་པའི་ཆེད་དུ་ལ་ཡ་ཨ་ནི་ལེའུ་བཞི་པ་དེ་བག་ཡོད་ཀྱི་ལེའུ། ལེའུ་ལྔ་པ་དེ་ཨ་ནི་ཤེས་བཞིན་གྱི་ལེའུ་ཟེར་ནས་དེ་གཉིས་གསུངས་པ་རེད། ད་ཉོན་མོངས་ནང་ནས་དམིགས་སུ་བཀར་ནས་ཁོང་ཁྲོ་ལ་ཡ་གཉེན་པོ་བསྟེན་ཡ་གི་ཆེད་དུ་ལ་ཨ་ནི་ལེའུ་དྲུག་པ་ཨ་ནི་བཟོད་པའི་གི་ལེའུ་ཟེར་ཡ་དེ་གསུངས་པ་རེད་ཞུ་ཡ་ཡིན། ད་དེ་རིང་དེ་གོང་ནས་གོང་དུ་ཡ་སྤེལ་ཡ་གི་ཆེད་དུ་ནི་ཨ་ནི་ལེའུ་གསུམ་དེ་ཨ་ནི་བདུན་པ་བརྩོན་འགྲུས་ཀྱི་ལེའུ། བརྒྱད་པ་བསམ་གཏན་གྱི་ལེའུ། ཨ་ནི་དགུ་པ་ཤེས་རབ་ཀྱི་ལེའུ་ཟེར། འོ་འདི་གསུམ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་དེ་རིང་འདི་ནི་མ་ཨ་ནི་ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ་འདི་ཨ་ནི་ཞུ་ཡ་ཡིན། བྱས་ཙང་ད་བརྩོན་འགྲུས་ཀྱི་ལེའུ་འདི་ཨ་ནི་ཤོ་ལོ་ཀ་ད་དང་པོ་འདྲ་བོ་འདི་འདི་རེད། དེ་ལྟར་བཟོད་པའི་བརྩོན་འགྲུས་བརྩམས། འདི་ལྟར་བརྩོན་ལ་བྱང་ཆུབ་གནས། རླུང་མེད་གཡོ་བ་མེད་པ་ཞིག་བསོད་ནམས་བརྩོན་འགྲུས་མེད་མི་འབྱུང་ཟེར། ད་འདི་འདི་ནི་མ་ཞུ་ཡ་བྱས། བྱས་ཙང་ད་ཚིགས་བཅད་འདི་གི་དོན་དག་འདི། ཤོ་ལོ་ཀ་འདི་གི་དོན་དག་འདྲ་བོ་འདི། དེ་ལྟར་བཟོད་པའི་ཟེར་ཏེ། བཟོད་པའི་ཉམས་ལེན་འདི། ད་ལེའུ་དྲུག་པ་འདི་བཟོད་པའི་ཉམས་ལེན་གསུངས་པ་རེད་བ། ད་ལེའུ་བདུན་པ་འདི་བརྩོན་འགྲུས་ཀྱི་ཉམས་ལེན་སྐོར་ལ་གསུང་གི་ཡོད་པ་ཡིན་ཙང་། ལེའུ་དྲུག་པའི་ཁ་ཐུག་ལ་ཡ་བཟོད་པ། བཟོད་པའི་གི་ཉམས་ལེན་དེ་བྱེད་སྟངས་དེ་གི་དེ་ཡག་པོ་ཅིག་བྱུང་པ་ཡིན་ན། ནམ་རྒྱུན་ང་རང་ཚོ་མི་ཚེ་ནང་བཟོད་པའི་ཉམས་ལེན་དེ་ཡག་པོ་བྱུང་པ་ཡིན་ན། ཨ་ནི་བརྩོན་འགྲུས་ཀྱི་ག་ཟེར་བ་རེད། བཟོད་པའི་ཉམས་ལེན་དེ་ཁ་ཐུག་ནས་ལེ་ལོ་མང་པོ་ཅིག་ལྡོག་འགྲོ་གི་ཡོད་རེད་ལ། བཟོད་པའི་ཉམས་ལེན་ཚད་མཐོ་པོ་སླེབས་དུས་ལེ་ལོ་རང་བཞིན་གྱིས་མང་པོ་ཅིག་འགག་འགྲོ་གི་ཡོད་ཙང་། ཨ་ནི་བརྩོན་འགྲུས་བརྩམ་ཡ་དེ་ལས་སླ་པོ་ཞིག་ཆགས་རེད། བྱས་ཙང་དེ་ལྟར་བཟོད་པའི་ཉམས་ལེན་དེ་ཡག་པོ་བྱུང་པ་ཡིན་ན། ཨ་ནི་བརྩོན་འགྲུས་དེ་བརྩམ་ཐུབ་རེད་ཅེས་གསུངས་པ་རེད། དེ་ལྟར་བཟོད་པའི་བརྩོན་འགྲུས་བརྩམས་ཟེར་དོན་དག་འདྲ་བོ་དེ་རེད་ཞུ་ཡ་ཡིན། ཨ་ནི་དེ་ལྟར་བརྩོན་ལ་བྱང་ཆུབ་གནས། བྱས་ཙང་ད་གལ་སྲིད་བརྩོན་འགྲུས་ཟེར་ཡ་དེ་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་གོ་འཕང་། བྱང་ཆུབ་དེ་ད་གཙོ་བོ་ད་ལྟ་སྐབས་སུ་བབ་པ་སངས་རྒྱས་ཀྱི་གོ་འཕང་དེ་གསུང་གི་ཡོད་རེད། བྱས་ཙང་བྱང་ཆུབ་ཟེར་ཡ་དེ་བྱས་ཙང་ནི་ཉན་ཐོས་དང་ རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་དེ་ལ་ཡང་བྱང་ཆུབ་ཟེར་མིང་དེ་བཏགས་པ་དེ་འདྲ་ཡོང་གི་ཡོད་རེད་དེ། གཙོ་བོ་བྱང་ཆུབ་ཟེར་དེ་སངས་རྒྱས་གོ་འཕང་རང་ལ་གོ་དགོས་ཡོད་རེད། བྱས་ཙང་བརྩོན་འགྲུས་ཟེར་དེ་ཡོད་པ་ཡིན་ན་ཨ་ནི་སངས་རྒྱས་གོ་འཕང་ཟེར་དེ་ལག་པའི་སྒང་ལ་བཞག་པ་བཟོ་འདྲ་ཞིག་རེད་ཟེར། ད་སྤྱིར་བཏང་ནས་ང་ཚོ་སངས་རྒྱས་གོ་འཕང་ལ་བཤད་ཁ་བྱེད་རེད་མ་གཏོགས། ང་རང་ཚོ་ག་རེ་ཡིན་ན་ཡང་ལས་ཀ་ག་རེ་བྱེད་པ་ཡིན་ན་བརྩོན་འགྲུས་ཡོད་ན་ཨ་ནི་བྱེད་མ་ཐུབ་པ་ཧ་ལམ་མེད་པ་བཟོ་འདྲ་བྱེད་རེད་བ། ད་ང་ཚོ་ད་ལྟ་བར་དུ་ལ་ཡ་མ་འདང་བ་ཟེར་བ་རེད། ཨ་ནི་ལྷག་བསྡད་པ་བཟོ་འདྲ་ཟེར་བ་རེད། ང་ཚོའི་མི་ཚེ་ནང་ལོགས་ལ་ཅིག་བྱེད་མ་ཐུབ་ནས་ལྷག་བསྡད་ཡ་གཙོ་བོ་འདྲ་བོ་དེ་བརྩོན་འགྲུས་ཀྱིས་མ་འདང་བ་ཟེར་བ་རེད། བརྩོན་འགྲུས་མེད་པའི་རྐྱེན་གྱིས་ཨ་ནི་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ལྟར་བརྩོན་ལ་བྱང་ཆུབ་གནས། བརྩོན་འགྲུས་ཟེར་ཡ་དེ་ཡོད་པ་ཡིན་ན་ཨ་ནི་བྱང་ཆུབ་གནས་ཀྱི་རེད་ཟེར། བྱང་ཆུབ་ཀྱི་གོ་འཕང་དེ་ལས་སླ་པོ་ཅིག་ཐོབ་ཀྱི་རེད། འོ་ན་བརྩོན་འགྲུས་ལབ་ན་ག་འདྲ་ཅིག་རེད་ལབ་ན། རླུང་མེད་གཡོ་བ་མེད་པ་བཞིན་ཟེར། ད་རླུང་མེད། རླུང་མེད་གཡོ་བ་མེད་པ་བཞིན་ཟེར་ཡ་དེ་དོན་དག་འདྲ་བོ་དེ་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། དཔེར་ན། མར་མེ་མཆོད་མེ་ཟེར་བ་ར། མཆོད་མེ་དེ་ལྷགས་པ་ཡོད་ས་ཅིག་ལ་བཞག་པ་ཡིན་ན། ཨ་ནི་ལྷགས་པའི་གི་མཆོད་མེ་དེ་མེ་དེ་མེ་ལྷབ་མེ་ལྷབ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 ་བྱེད་དུས་ཨ་ནི་མཆོད་མེ་དེ་གི་གསལ་པོ་མེད་པ། མཐོང་གི་མ་རེད་ཡག་པོ་ཅིག་གསལ་པོ། བྱས་ཙང་ལྷགས་པ་མེད་ས་ཅིག་ལ་ཡ་མཆོད་མེ་དེ་བཞག་པ་ཡིན་ན་ཨ་ནི་མཆོད་མེ་གི་འོད་དེ་གི་ཁྲ་ལམ་མེ་མཐོང་བསྡད་ཡ་ཆགས་ཀྱི་རེད་བ། འོ་འདི་ནང་བཞིན་ང་ཚོ་བརྩོན་འགྲུས་དེ་ཡོད་ན་ཨ་ནི་རླུང་མེད་ས་ལ་ཡ་མཆོད་མེ་སྤར་བ་ནང་བཞིན་རེད། ཁྲ་དེ་ཚང་མ་ལོ་དགེ་བའི་བྱ་བ་ག་རེ་ཡིན་ན་ལས་སླ་པོ་སྒྲུབ་ཐུབ་ཡ། འོ་འདི་འདྲའི་ནང་བཞིན་རེད། ད་བརྩོན་འགྲུས་ཟེར་ཡ་དེ་མེད་པ་ཡིན་ན། ཨ་ནི་ག་རེ་འགྲོ་བ་ད་ང་བརྩོན་འགྲུས་མེད་པ་ཡིན་ན་ཨ་ནི་རླུང་མང་པོ་བརྒྱབ་ས་འཁྲིས་ལ་མཆོད་མེ་བཞག་པ་ནང་བཞིན་རེད། ཨ་ནི་མཆོད་མེ་དེ་གསལ་པོ་ཡོད་མ་རེད། ད་དགེ་བ་རེ་སྒྲུབ་ག་ཕྱིན་ན་དགེ་བ་དེ་ཡིད་ལ་མི་ལ་སོ་འདྲ་བོ་བྱེད། ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡིད་ལ་མི་ལ་སོ་འདྲ་ཞིག་ཡག་པོ་བྱུང་མ་རེད་གསུངས་པ། བྱས་ཙང་རླུང་མེད་གཡོ་བ་མེད་པ་བཞིན། བྱས་ཙང་བསོད་ནམས་བརྩོན་འགྲུས་མེད་མི་འབྱུང་། བྱས་ཙང་བསོད་ནམས་ཟེར་ན་ད་དགེ་བ་ཟེར་ཡ་དེ་བརྩོན་འགྲུས་མེད་པ་ཡིན་ན་ཨ་ནི་མི་འབྱུང་བ་རེད་ཅེས་གསུངས་པ། བྱས་ཙང་བརྩོན་འགྲུས་དེ་ད་ང་ཚོས་སློབ་སྦྱོང་ཟེར་ན་འདྲ་འདུག་དགེ་བའི་བྱ་བ་ག་འདྲ་འདྲ་བྱེད་ཀྱི་ཡིན་ན་འདྲ་འདུག་ད་བྱེད་ཡ་ལ་དཔེར་ན་དམིགས་བསལ་གྱི་བསླབ་པ་སློབ་གཉེར་བྱེད་ཡ་ལ་ད་བརྩོན་འགྲུས་མེད་ན་ད་མེད་ལྡན་བཟོ་འདྲ་བོ་ཅིག་འོ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་འདིའི་འོག་ལ་ཡ་ད་འོ་ན་བརྩོན་འགྲུས་ཟེར་དེ་གལ་ཆེན་པོ་བྱས། གལ་ཆེན་པོ་རེད་གསུངས་བྱས་ལེའུ་དྲུག་པ་དང་བདུན་པ་གཉིས་ཀྱི་མཚམས་སྦྱར་གྱི་ཁ་ས་བར་ཚིགས་བཅད་ཤོ་ལོ་ཀ་འདི་གསུངས་ཚར་བའི་རྗེས་ལ་བརྩོན་འགྲུས་དེ་གལ་ཆེན་པོ་ཡིན་པ་གསུངས་ཚར་བའི་རྗེས་ལ་ཡ་འོ་ན་བརྩོན་འགྲུས་ལབ་ན་ག་འདྲ་ཅིག་ལ་ཟེར་གྱི་རེད་པས་ཟེར་ན། བརྩོན་འགྲུས་ཀྱི་ངོ་བོ་ཟེར་ན་འདྲ་བརྩོན་འགྲུས་ཀྱི་མཚན་ཉིད་དེ་བསྟན་པ་རེད། འོ་ན་བརྩོན་འགྲུས་ཟེར་ན་ག་རེ་རེད་པས་ལབ་ན་བརྩོན་གང་ཟེར། བརྩོན་འགྲུས་ཟེར་ན་ག་རེ་རེད་པས་ལབ་ན་དགེ་བ་ལ་སྤྲོ་བའོ་ཅེས་གསུངས། བརྩོན་གང་དགེ་ལ་སྤྲོ་བའོ་ཅེས་གསུངས། བྱས་ཙང་བརྩོན་འགྲུས་ཟེར་ཡ་དེ་ག་རེ་ལབ་ན་དགེ་བ་ལ་སྤྲོ་བ་ཟེར་ཡ་དེ་རེད། ད་ང་རང་ཚོ་ནམ་རྒྱུན་སྡུག་རུས་ཟེར་ཡ་ཅིག་ཡོད་རེད། ད་སྡུག་རུས་ཟེར་ཡ་དང་བརྩོན་འགྲུས་ཟེར་ཡ་དེ་དབྱེ་བ་ཕྱེ་བ། ང་ཚོ་ལས་ཀ་སྡུག་པ་བྱེད་ཡ་ལ་ཡ་སྡུག་རུས་རྒྱག་མཁན་མང་པོ་ཡོད་རེད་བ། ད་ག་རེ་ཡིན་ན་ཡང་ང་ཚོ་ཅིག་སློབ་སྦྱོང་ཅིག་བྱེད་དགོས་རེད་ལབ་དུས་ཨ་ནི་དཀའ་ལས་ཞེ་པོ་ཁག་དེ་ངས། ད་རྩེད་མོ་རྩེ་དགོས་རེད་ཟེར་དུས་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཀའ་ལས་རྒྱུན་ནས་ཁ་རྒྱུན་མེད་མཁན། ང་ཚོ་ནམ་རྒྱུན་མི་དེ་བརྩོན་འགྲུས་ཞེ་པོ་འདུག་ཟེར། བརྩོན་འགྲུས་ཁྱད་མ་རེད། དེ་སྡུག་རུས་ཟེར་བ་མ་རེད། བརྩོན་འགྲུས་ཟེར་གི་མ་རེད། བརྩོན་འགྲུས་ཟེར་ཡ་དེ་ལས་ཀ་ཡག་པ་བྱེད་ཡ་དང་དགེ་བའི་བྱ་བ་བྱེད་ཡ་ལ་ཡ་ཨ་ནི་སྤྲོ་སྣང་ཅིག་དགོས་རེད་ཟེར། ད་དགེ་བ་ལ་སྤྲོ་བ་ཟེར་བ། སྤྱིར་བཏང་ང་རང་ཚོ་ག་རེ་ཞུ་བ་རེད། ཅིག་ཡིག་རྩལ་དང་ཨ་ནི་དགེ་རྒན་དང་དེ་འདྲས་ཀྱི་ཅིག་ག་ལ་ཕྱི་ལོགས་ཀྱི་སྐུལ་རྐྱེན་བྱས་ནས། ཕྱི་ལོགས་ཀྱི་ད་གང་ལྟར་ཤུགས་རྐྱེན་གྱི་དབང་གིས་ང་ཚོ་ག་ལབ་རེད། ཅིག་བྱེད་བསྡད་ཡ་དེ་གི་ཚང་མ་བརྩོན་འགྲུས་གལ་ཆགས་ཀྱི་མ་རེད། བརྩོན་འགྲུས་ལབ་ཡ་དེ་དཔེར་ན་ཆ་བཞག་ན་དགེ་རྒན་ཅིག་གིས་བཤད་བཤད་དང་དགེ་རྒན་དང་ཅིག་ཕ་མ་ཡོད་ན་སློབ་སྦྱོང་བྱེད་པ། དེ་མེད་ན་མ་བྱེད་པ་བཟོ་འདྲ་ཅིག་ཨ་ནི་ཅིག་ང་རང་ཚོ་ཡིག་རྩལ་དང་ཡིག་རྒྱུགས་འདི་འདྲ་སླེབས་དུས་ཨ་ནི་ཆུ་ཚོད་མང་པོ་སློབ་སྦྱོང་བྱེད་ག་ཅིག་ནམ་རྒྱུན་ནས་ཁྱོན་གནང་གི་ཡོད་མ་རེད་བ། ད་འདི་གས་དེ་བརྩོན་འགྲུས་ཆགས་ཀྱི་ཡོད་མ་རེད། དེ་སྡུག་རུས་བཟོ་འདྲ་ཅིག་རེད་མ་གཏོགས་བརྩོན་འགྲུས་གལ་མ་རེད། ད་བརྩོན་འགྲུས་ལབ་ཡ་དེ་སློབ་སྦྱོང་བྱས་ཏེ་སོ་སོ་གི་མི་ཚེ་ནང་ལོགས་ལ་ཡ་ཕུགས་རྒྱང་རིང་པོ་ལ་ཁེ་ཕན་ཡོད་པ། སློབ་སྦྱོང་ཟེར་ཡ་དེ་ལ་ཡོན་ཏན་ཆེན་པོ་ཅིག་ཡོད་པ། སོ་སོ་ལ་ཕན་ཐོགས་ཆེན་པོ་ཅིག་ཡོད་པ། དེ་གས་དེ་ར་འཕྲོད་གསལ་པོ་ཅིག་བྱུང་ནས་ཨ་ནི་ཕ་མས་དེད་ཤག་བཏང་དགོས་མ་རེད། ཨ་ནི་སློབ་གྲྭས་དེད་ཤག་བཏང་དགོས་མ་རེད། སུས་དེད་ཤག་བཏང་མ་རེད། སོ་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 ངོས་ནས་ད་སློབ་སྦྱོང་བྱེད་འདོད་ཀྱི་བསམ་བློ་གི་དབང་གིས་ད་སུ་གཅིག་གིས་སྐད་ལབ་མི་དགོས། སོ་སོ་དགའ་ཞིག་སྤྲོ་ཞིག་བྱེད་མཁན་ཞིག་འདུག་ད་དེ་འདྲའི་ཨ་ནི་ཆུ་ཚོད་མང་པོ་བྱས་ན་ད་ཨ་ཅང་ཅང་དེ་སྐར་མ་5་དང་10་བྱས་པ་ཡིན་ན་ཡང་ད་བརྩོན་འགྲུས་ཆགས་ཡོད། དེ་མ་བྱས་པ་ཡིན་ན་ ད་བརྩོན་འགྲུས་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། བྱས་ཙང་བརྩོན་གང་དགེ་ལ་སྤྲོ་བའོ་ཟེར། བརྩོན་འགྲུས་ཟེར་ན་ག་རེ་ལབ་ན་དགེ་བ་ལ་སྤྲོ་བའོ་ཟེར་ཡ་ཅིག་བྱས་ཙང་ང་རང་ཚོ་བརྩོན་འགྲུས་ཟེར་ཡ་དེ་གཞན་གྱི་ཤུགས་རྐྱེན་གཅིག་གི་དབང་མ་ཡིན་པ། སོ་སོའི་གི་བསམ་བློ་བཏང་བྱས་སོ་སོ་ལ་ཡ་དེ་སློབ་སྦྱོང་བྱས་དང་ག་རེ་ཡིན་ན་འདི་སོ་སོ་ལ་ཡ་ཕན་ཐོགས་ཡོད་པ་དང་། འདི་སོ་སོ་འདིའི་ཡོན་ཏན་འདི་གི་དེ་ཤེས་ནས་སློབ་སྦྱོང་བྱས་ན་མ་འོངས་པ་ལ་སོ་སོ་ལ་ཕན་ཐོགས་ག་རེ་ཡོད་པ་དང་། སློབ་སྦྱོང་མ་བྱས་ན་སོ་སོ་ལ་ཡ་གྱོང་ག་རེ་རག་གི་ཡོད། འདི་གི་དེ་གསལ་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་དགའ་བཞིན་སྤྲོ་བཞིན་ངང་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་བརྩོན་འགྲུས་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་བརྩོན་གང་དགེ་ལ་སྤྲོ་བའོ་ཟེར། འོ་དེ་འདྲ་རེད། གཞན་ང་ཚོ་གློག་བརྙན་ལྟ་ཡ་ཟེར་རྩེད་མོ་རྩེ་ཡ་ང་ཚོ་ཆུ་ཚོད་མང་པོ་གློག་བརྙན་ལྟ་ཐུབ་ཀྱི་ཡོད་རེད། ཁ་ཤས་ཁ་ཤས་ཀྱིས་ལེའུ་ལེའུ་དེ་འདྲའི་གློག་བརྙན་དེ་འདྲ་མཚན་མཚན་གང་གཉིད་མ་ཁུག་ནས་ལྟ་མཁན་དེ་འདྲ་མང་པོ་ཡོད་རེད་བ། འདི་ཚོ་སྤྲད་དེ་བརྩོན་འགྲུས་ཟེར་ལབ་ཀྱི་མ་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བརྩོན་གང་དགེ་ལ་སྤྲོ་བའོ། འོ་ན་བརྩོན་འགྲུས་ཟེར་ཡ་དེ་དེ་འདྲ་ཅིག་ཡིན་པ་ཡིན་ན་ད་བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་ག་རེ་ཟེར་ན་ལེ་ལོ་ཟེར་ཡ་དེ་རེད། ད་འོ་ན་ལེ་ལོ་ངོས་འཛིན་དེ་བྱེད་པ་ད་མི་མཐུན་ཕྱོགས་ངོས་བཟུང་བ་ཟེར་དོ། དེ་ཡི་མི་མཐུན་ཕྱོགས་ཤེས་བྱ། ལེ་ལོ་ངན་ལ་ཞེན་པ་དང་། སྒྱིད་ལུག་བདག་ཉིད་བརྙས་པའོ་ཞེས་ནས་གསུངས་པ་རེད། འོ་ན་ག་ཟེར་ལེ་ལོ་ཟེར་ག་ཟེར་རེད། བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་དེ་ཡི་མི་མཐུན་ཕྱོགས། དེ་ཡི་ལྡོག་ཕྱོགས་དེ་ག་རེ་ལབ་ན་དེ་ཤེས་ཀྱི་ཡིན་གསུངས། དེ་ཡི་མི་མཐུན་ཕྱོགས་ཤེས་བྱ། འོ་ན་ག་རེ་ཟེར་དེ་ག་རེ་ཟེར་ན་ལེ་ལོ་རེད། ད་ལེ་ལོ་དེ་ལ་རིགས་མི་འདྲ་བ་གསུམ་གསུངས་རེད། ལེ་ལོ་དེ་ལ་ངན་ལ་ཞེན་པ། ནམ་རྒྱུན་ང་ཚོ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ། ངན་ལ་ཞེན་པ་ཟེར་གཅིག་བྱས། སྒྱིད་ལུག་ཟེར་དེ་སྒྱིད་ལུག་པའི་ལེ་ལོ་ཟེར་བྱས། ཨ་ནི་བདག་ཉིད་ལ་བརྙས་པའོ་ཟེར་དེ་ཞུམ་པའི་ལེ་ལོ་ཟེར་དེ་རེད་ད། བྱས་ཙང་ལེ་ལོ་ལ་གསུམ་ཡོད། ཞུམ་པའི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ནས་གསུམ་ཡོད། འོ་འདི་བསྟན་པ་རེད་ཞུ་ཡ་ཡིན། ད་བདག་ཉིད་ལ་བརྙས་པའོ་ཟེར་ན་ཞུམ་པའི་ལེ་ལོ་ཟེར་དེ་ད་སྡུག་ཤོས་ཅིག་རེད། ཨ་ནི་སོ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 ་ལ་ཡ་མཐོང་ཆུང་བྱས་པ་ཟེར་ན་འདྲ་འདུག་སོ་སོའི་གི་ནུས་པ་དེ་སོ་སོས་མ་ཤེས་པ་ཟེར་ན་འདྲ་འདུག་འོ་ད་དེ་འདྲའི་གི་དབང་གིས་ཨ་ནི་ལེ་ལོ་བྱེད་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་ང་རང་ཚོ་སློབ་གྲྭ་ཕྲུ་གུ་འདྲ་བོ་ཆ་བཞག་ཡིན་ན་སོ་སོ་གི་སློབ་ཚན་མཁྲེགས་པོ་དེ་གས་དེ་སློབ་སྦྱོང་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་དེ་སོ་སོ་བྱེད་སྙིང་མི་འདོད་ནས་འོ་ད་ང་ཡོང་གི་མ་རེད་ཟེར་ནས། དཔེར་ན་འཛིན་གྲྭ་10་པ་སླེབས་དུས་འཛིན་གྲྭ་11་12་སའེན་སི་ལ་འགྲོ་གི་མེད་ཟེར་མཁན་དེ་ནི་ཡོད་ར། ཚན་རིག་སློབ་སྦྱོང་བྱེད་ག་འགྲོ་གི་མེད། ཨར་ཊི་སི་ནང་འཛུལ་བཞག་ན་ཟེར། སྤྱིར་བཏང་ནས་ཨར་ཊི་སི་ཟེར་སློབ་སྦྱོང་དེ་སྡུག་ཅག་དང་ནི་འདི་ད་གང་མ་རེད་དེ། ཡིན་པ་ཡིན་ན་སློབ་སྦྱོང་ནམ་རྒྱུན་འཛམ་བུ་གླིང་སྤྱི་ཡོངས་ཀྱི་སློབ་སྦྱོང་ནང་ནས་ད་མཁྲེགས་འགྲོ་གི་དེ་ཚན་རིག་དེ་བརྩི་གི་ཡོད་ར། བྱས་ང་རང་ཚོ་ཚན་རིག་དང་དེ་འདྲ་ལ་ཡང་འགྲོ་གི་མེད་ཟེར་ཡ་དེ་འདྲ་ཕྲུ་གུ་དེ་ཚོ་སོ་སོ་གི་བྱེད་ཐུབ་ཡ་གི་ནུས་པ་དང་དེ་འདྲ་ཡོད་བཞིན་དུ་ལ་ཨ་ནི་ཚོད་ལྟ་དང་དེ་འདྲ་གང་ཡང་མ་བྱེད་པ་ཅིག་ངས་འཇོན་གི་མ་རེད། ངས་ཐུབ་གི་མ་རེད་ཟེར། ཨ་ནི་ཡང་སྤྱི་ཚོགས་ཁ་ཤས་ནང་ལོགས་ལ་དེ་འདྲ་ཡོང་གི་འདུག་བུད་མེད་ཀྱིས་སོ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 ་ལ་མཐོང་ཆུང་བྱེད་པ་དེ་འདྲ་མང་པོ་ཡོང་གི་འདུག་ང་བུད་མེད་རེད། ད་ང་ཡོང་གི་མ་རེད། སྐྱེས་པ་བུ་ནང་བཞིན་ཡོང་གི་མ་རེད་ཟེར་ནས་ཨ་ནི་སོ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 ་ལ་ཡང་མཐོང་ཆུང་བྱེད་པ་དེ་ཚོ་ག་རེ། ཞུམ་པའི་ལེ་ལོ་ཟེར། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཆགས་ཡོད། ད་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་དཔེར་ན་སློབ་གྲྭ་ཕྲུ་གུ་འདྲ་བོ་ཆ་བཞག་ཡིན་ན་དང་པོ་དཔེར་ན་ང་ཚོའི་མཐོ་སློབ་འདྲ་བོ་ཆ་བཞག་ཡིན་ན་མཐོ་སློབ་ནང་ལ་དང་པོ་སློབ་ཕྲུག་ཡོང་དུས་ཙམ་པ་ལ་ང་སློབ་སྦྱོང་བྱེད་ཀྱི་ཡིན། ངས་འཇོན་གྱི་ཡིན་ཟེར་བདག་ཉིད་ལ་བརྙས་པའི་ལེ་ལོ་དེ་ཡོད་མ་རེད། དང་པོ་སླེབས་དུས་ཙམ་པ་ལ་འཛིན་གྲྭ་ནང་ལ་ད་དེ་ཚོ་སློབ་སྦྱོང་ཞེ་པོ་ཅིག་བྱས་ས་རེད་བསམ་བསམ་འདྲ་བོ་ཡོད་རེད། མཐོ་སློབ་སླེབས་དུས་དངོས་གནས་དྲང་གནས་ཡོད་རེད། ད་དེ་ནས་མར་ག་ལེ་ག་ལེ་ཨ་ནི་འདི་བ་ལ་ཡ་སྦེང་ལོར་རྒྱལ་ས་དེ་ནས་མར་འཁྱམ་འཁྱམ་འགྲོ། རོགས་པ་མཉམ་དུ་འཁྱམ། ཡང་འདི་བ་ལ་འཁྱམ་ས་དེ་ཚོ་ཤེས། ཨ་ནི་འདི་འདྲ་འདི་འདྲ་བྱས་ནས་ཨ་ནི་འདི་བ་ལ་གློག་བརྙན་འདྲ་བོ་ལྟ། ཨ་ནི་འདི་བ་གྲོགས་པོ་ངན་པ་དེ་ཚོ་ཐུག་དེ་ཚོ་མཉམ་དུ་སྐད་ཆ་བཤད། ཨ་ནི་ཆང་རག་འདྲ་བཏུང་འདྲ་མ་འདྲ་བྱེད་འོང་དུས་ཙམ་པ་ལ་ཨ་ནི་རྒན་ལགས་ཀྱིས་འདི་ནས་མར་ནང་སྦྱོང་ཟེར་བ་རེད། ཨ་ནི་ནང་ལས་འདྲ་བོ་ཟེར་ན་ནང་ལ་སློབ་སྦྱོང་བྱེད་ཡག་གི་དེ་འདྲ་བསྐུར་སོང་ན་ད་ཁྱེད་མར་དེ་རིང་གྲོགས་པོ་མཉམ་དུ་སྐད་བཤད་བསྡད་དགོས་ཟེར། ཨ་ནི་དེ་འདྲ་དེ་འདྲ་བྱས་ནས་ཨ་ནི་དེ་རིང་ངས་གློག་བརྙན་ཡག་པོ་ཞིག་ལྟ་དགོས་ཟེར། དེ་རིང་ངས་ལེའུ་ལེའུ་བྱས་འདི་ལྟ་དགོས་ཟེར། དེ་འདྲ་དེ་འདྲ་བྱས་ནས་ཕར་འགྱངས་བཞག་ཡ་ཅིག་ཡོད་རེད། སློབ་སྦྱོང་བྱས་ཕར་འགྱངས་ཡ་དེ་ལ་སྒྱིད་ལུག་པའི་ལེ་ལོ་ཟེར། ད་སང་ཉིན་བྱེད་དགོས་ཟེར། གནངས་ཉིན་བྱེད་དགོས་ཟེར། འདུག་འདུག་བྱས་ནས་ཕར་འགྱངས་འགྲོ་ཡ་དེ་ལ་སྒྱིད་ལུག་པའི་ལེ་ལོ་ཟེར། ད་ང་ཚོ་ལ་ལེ་ལོ་དེ་དཔེ་ཡོང་ཡ་གི་ཉེན་ཁ་ཚ་བོ་གཅིག་ཡོད་བསྡད་པ་ཅིག་རེད། དམིགས་བསལ་གྱི་སློབ་ཕྲུག་ཚོ་ལ་དེ་ཡོང་ཡ་གི་ཉེན་ཁ་ཚ་བོ་གཅིག་རེད། ད་དེ་ནས་ལེ་ལོ་གསུམ་པ་དེ་ག་རེ། ངན་ལ་ཞེན་པ་ཟེར། འདི་ལ་ནམ་རྒྱུན་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་བ། ད་ངན་ལ་ཞེན་པ་ཟེར་ན་བྱ་བ་སྡུག་པའི་ཕྱོགས་ལ་ཡ། བྱ་བ་ངན་པ་ལ་ཡ་ཨ་ནི་དཔེ་དཀའ་ལས་རྒྱབ་ཐུབ་མཁན། ཞེ་པོ་བྱེད་ཐུབ་མཁན། ཨ་ནི་ལས་ཀ་ཡག་བྱེད་ག་འགྲོ་དུས་ཙམ་པ་ལ་ཨ་ནི་བྱེད་མ་ཐུབ་མཁན། དཔེར་ན་ང་ཚོའི་སློབ་གྲྭ་ནང་ལ་དེ་འདྲ་ཡོང་གི་རེད། སློབ་ཕྲུག་ཁ་ཤས་ཨ་ནི་ག་རེ་ཞུ་དགོས་རེད། འཛིན་གྲྭ་ཡར་ཚོགས་པ་དང་ས་རུབ་འགྲོ་མཁན་དེ་ནི་ཡོད་རེད། ད་གཉིད་ཅོག་བརྒྱབ་ནས་འཛིན་གྲྭ་ནང་ལ་ད་ཉོབ་ནས་དཀའ་ལས་ཁག་ནས་ད་སྐར་མ་5་ཡིན་ན་བསྡད་ཡ་ལ་དཀའ་ལས་ཡོད་རེད། ད་པ་ད་འཛིན་གྲྭ་དེ་ག་དུས་གྲོལ་གྱི་ཡིན་ན་བསམ་བསམ་འདྲ་ཅིག་ཨེ་འདྲ་ཡོང་བསྡད་ཡ་རེད། ད་འཛིན་གྲྭ་དེ་མར་གྲོལ་བ་ད་དཔེ་ནམ་ལངས་འགྲོ་མཁན་གཟུགས་པོ་གི་རྩ་གང་ཡར་སངས་འགྲོ་མཁན་དེ་འདྲ་ཡོད་རེད་པ། ཨ་ནི་དཔེ་གཉིད་ཁུག་ཡ་མེད་མཁན་ག་རེ་ཡིན་ནའི་དཔེ་ག་ལ་བར་ད་མཆོང་རྒྱག་རེ་བརྒྱབ་འགྲོ་བསྡད་མཁན་དེ་འདྲ་འོ་དེ་འདྲ་ཡོང་གི་ཡོད་རེད། ཟེར་འདི་ཚོ་བྲིས་ཏེ་ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར། ད་ང་རང་ཚོ་ད་ལྟ་ད་གིན་ངས་གོང་ལ་ཞུས་པ་ནང་བཞིན་ཁ་ཤས་གློག་བརྙན་དེ་འདྲ་ལྟ་དུས་ཙམ་པ་ལ་སློབ་སྦྱོང་བྱེད་ལབ་ན་ཨ་ནི་དཔེ་ཉོབ་བསྡད་བསྡད་མཁན། ཨ་ནི་གློག་བརྙན་དེ་འདྲ་བསྟན་དུས་ཙམ་པ་ལ་མཚན་མཚན་གང་གཉིད་ཁུག་མ་ཁུག་མཁན་དེ་འདྲ་ཨ་ནི་དཔེ་དེ་འདྲ་ཡོང་གི་འདུག་ང་རང་ཚོ་མི་རྒན་གོག་དེ་འདྲ་ནང་ལ་མ་ཎི་ཏོག་ཙམ་བགྲངས་ལབ་དུས་མ་ཎི་ཕྲེང་སྐོར་གཉིས་གསུམ་བགྲངས་ན་གཉིད་ཅོག་བརྒྱབ་བསྡད་མཁན། ད་དེ་བ་ལ་ཐུགས་སྤྲོ་དེ་འདྲ་བཏང་བྱས་གཞིས་ཆགས་ལ་ཡ། ཨ་ནི་ཤོ་དེ་འདྲ་རྒྱབ་སྦག་དེ་འདྲ་རྒྱབ་དུས་ཙམ་པ་ལ་ཨ་ནི་དཔེ་གཉིད་ཁུག་ཡ་མེད་མཁན། ལག་པ་དེ་ཚོ་ན་ཡ་མེད་མཁན་ཤོ་རྒྱབ་དུས་ཙམ་པ་ལ་དཔེ་ཤུགས་ཆེན་པོ་བརྡབ་གི་འདུག་ཨ་ནི་དཔེ་དེ་ནམ་རྒྱུན་མ་ཎི་བགྲང་ས་དེ་འདྲའི་གཞིས་ཆགས་ཀྱི་མ་ཎི་བགྲང་ས་དེ་འདྲའི་སྐད་བཏང་སོང་ན་པུས་མོ་ན་གི་འདུག་ཟེར་གཅིག་ན་གི་འདུག་ཟེར། དེ་ནས་ཤོ་རྒྱབ་ས་སླེབས་དུས་པུས་མོ་ཆུ་ཚོད་དང་ཆུ་ཚོད་བསྐུམ་ནས་བསྡད་ན་ན་རྒྱུ་མེད་མཁན་དེ་འདྲ་ཡོད་རེད་པ། ད་དེ་ཚོ་སྤྲད་དེ་ཕལ་ཆེར་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་ཆགས་མེད་འགྲོ་བསམ་བསམ་འདྲ་ཅིག་འོ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་དེ་དེ་རིང་ག་ཟེར་བ་རེད། བརྩོན་འགྲུས་ཀྱི་ག་ལབ་རེད། ལེའུ་འདི་འགོ་བཙུགས་ནས་ད་ཤོ་ལོ་ཀ་གཉིས་འདུག་སེ་བྱས་ནས་ཞུས་པ་ཡིན། ཨ་ནི་མཚམས་འདྲ་བོ་དེ་བསྡད་བཞག་མེད་འགྲོ། ཡང་ང་ཚོ་སང་ཉིན་གནངས་ཉིན་ཡང་འདི་མུ་མཐུད་ནས་དུས་ཚོད་སྟོང་པ་ཡོད་དུས་མར་ཞུ་གི་ཞུ་གི་ཞུ་གི་བྱས་བྱས་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་མར་ཚར་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། བྱུང་ན་ནི་སྤྱོད་འཇུག་ཆ་ཚང་ཅིག་མར་ག་ལབ་རེད། སློབ་ཁྲིད་བྱེད་ཐུབ་ཡ་གི་རེ་བ་ཞིག་ཞུ་ཡ་ཡིན། ཨ་ནི་གལ་སྲིད་མ་བྱུང་པ་ཡིན་ན་ག་ཚོད་ཐུབ་ཐུབ་ཅིག་ཚར་བ་བྱེད་ཐུབ་ཡ་གི་རེ་བ་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། ད་ག་ཡིན། ཨ་ནི་ཐུགས་རྗེ་གནང་།